བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཀི་ལབ་ཧའུ་སི་གསོལ་མགྲོན་ཁང་དུ། ཟླ་བ་འདིའི་ཚེས་20ནས་འགོ་འཛུགས་ཀྱིས་འདི་ཚེས་22བར་ཉིན་གྲངས་གསུམ་རིང་འཚོགས་ཏེ། འདི་ཚེས་22ཚོགས་འདུའི་ལས་ཉིན་མཐའ་མའི་ཉིན་སྐབས་དགུ་པའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱུན་ལས་སུ་བཀྲ་ཤིས་དོན་གྲུབ་ལགས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོར་འོས་འདེམས་བྱུང་ཡོད་པ་རེད། ཚོགས་གཙོར་འོས་འདེམས་བྱུང་བ་དེའི་འོས་གྲངས་33བྱས་རྗེས་བཀྲ་ཤིས་དོན་གྲུབ་ལགས་རེད་ཤག། ད་དེ་རིང་ང་རོ་ཞིག་མཚོན་པ་ཡིན་ནའི་ལས་ཅིག་ལོ་ཆུང་ཆུང་བྱས་འདི་འདྲའི་རོ་ཅིག་གནས་སྟངས་ཤིག་འཁེལ་དུས་ཙམ་ལ་ཡ། ངའི་ངོས་ནས་བསམ་བློ་དེ་རང་ཡིན། འདི་ང་ལ་ཡ་དམངས་གཙོའི་གི་ཐོབ་ཐང་ཅིག་ངས་ལེན་བསྡད་ཡོད་རེད། ནམ་རྒྱུན་ནས་ངས་བོ་ཊི་བླུག་གི་ཡོད་རེད། འོས་འཕེན་ཡ་འདི་འདྲ་རེད། ང་རང་ཚོ་ཅིག་འདི་འདྲའི་ནང་ལོགས་ལ་མཉམ་ཞུགས་བྱས་རེད། ད་མང་པོ་བྱས་བསྡད་ཡོད། ད་ད་ལྟའི་ཆ་ལ་ཡ་འགན་སྒང་ལ་སླེབས་དུས་ཙམ་ལ་ཡ་ད་འདི་འགན་འདི་ངས་ཡོང་ས་མ་རེད། ངས་བྱེད་ཀྱི་མིན་འདི་འདྲས། ཅིག་ངས་འགན་ང་ཡིན་ན་ངས་ལབ་མེད། དེ་གིས་ངས་འགན་ད་རིང་འགན་འཁྱེར་གཙོ་བོ་དེ་འདི་རང་ཡིན་ཡོད་ལ། ངེད་ཀྱི་བསམ་བློའི་ནང་ལོགས་ལ་ཡ་ང་རང་ཚོ་གི་མང་གཙོའི་སྒྲིག་འཛུགས་ཀྱི་འཕེལ་རིམ་འདིའི་ནང་ལོགས་ལ་ཡ་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱེད་ཐུབ་ན་བསམ་པའི་བསམ་བློ་འདི་དངོས་གནས་དུས་རྣམ་པ་རྒྱུན་དུ་ཡོད། མུ་མཐུད་བྱེད་བཞིན་ད་འདི་སྒང་ལ་ཡ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་རེད། དེ་ནང་ལོགས་ལ་ཡ་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ལས་མཉམ་ཞུགས་གང་ཐུབ་ཐུབ་གནང་རོགས་གནང་། ག་ལ་མང་གཙོ་འཕེལ་རིམ་འདི་ཡག་པོ་ཅིག་བྱུང་ཡ་ལ་ཡ་ང་རང་ཚང་མ་ལ་ཡ་འགན་ཆགས་བསྡད་ཀྱི་ཡོད་བསམ་གྱི་འདུག། བཀྲ་ཤིས་དོན་གྲུབ་ལགས་ནི་ལྡི་ལི་ཧན་སི་རཱཇ་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་དང་། དེ་རྗེས་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ནས་གཙུག་ལག་རབ་འབྱམས་སློབ་མཐར་ཕྱིན་ཏེ། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ནང་ལས་དྲུང་དང་དངུལ་གཉེར་གཅིག་ལྕོགས་བཅས་གནང་ཡོད་པ་རེད་འདུག། དེ་བཞིན་ཡང་སྐབས་བདུན་པ་དང་བརྒྱད་པ་གཉིས་ཀྱི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ལ་དམིགས་བསལ་ད་རེས་ཀྱི་ཚོགས་ཐོག་ནས་གྲོས་གཞི་གང་དང་གང་གི་སྐོར་ལ་གོ་བསྡུར་བྱུང་ཡོད་མེད་བཅར་འདྲི་ཞུས་པར། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་སྐོར་ལ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་སྐོར་ལ་ང་ཚོས་ཞེ་པོ་ཅིག་ག་ཡེ་ཞུ་ཐུབ་ཡ་མི་འདུག་སྟེ། ད་གཙོ་བོ་དེ་གང་ལྟར་རྒྱ་གར་དབུས་ས་གཞུང་དང་རང་གཞུང་བདེ་སྲུང་རེད། དེ་འདྲ་ཕར་ལ་སྐུ་ཕྱྭའི་ཐོག་ལ་ཐུགས་ཁུར་བཞེས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ད་དུང་མུ་མཐུད་ནས་སྐུ་ཕྱྭའི་ཐོག་ལ་ཡ་ཐུགས་ཁུར་བཞེས་རོགས་ཞེས་ནས་ཞུ་ཡ་རེད། དམིགས་བསལ་གྱི་གོང་ས་མཆོག་གི་དགོངས་གཞི་ཆེན་པོ་བཞི་གི་ཐོག་ལ་ཡ་ད་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་མ་འོངས་པར་ཁྱབ་སྤེལ་འདྲ་བོ་ག་རེ་བྱེད་འདུག་དེ་ཚོའི་ཐོག་ལ་ཡ་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་ཡིན་ཟེར་དེ་ཚོ་རེད། དམིགས་བསལ་གྱི་ཅིག་གལ་ཆེ་འདྲ་བོ་ཅིག་དེ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྩ་ཁྲིམས་དང་སྒྲིག་སྲོལ་དེ་དཔེ་རྒྱ་ཆེན་པོ་ཡོད་རེད། དེ་དེ་འདྲའི་ང་ཚོའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དེ་སྲིད་དོན་ཚོགས་པའི་ངོ་བོར་བཙུགས་པ་ཅིག་རེད། དེ་ཡིན་ན་དེ་འདྲའི་གནས་སྐབས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་མཚུངས་བྱས་ནས་འགྲོ་དུས་རྒྱལ་ཡོངས་མང་གཙོ་ཚོགས་པའི་རྩ་ཁྲིམས་དང་སྒྲིག་སྲོལ་གང་ཡོད་པ་དེ་ཕར་བཞག་བྱས། ཨ་ནི་སྒྲིག་གཞི་དོན་ཚན་31བར་བརྒལ་ཆ་རྐྱེན་གྱི་འོག་ནས་ཨ་ནི་ཆ་ཚང་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་སོང་ཟེར། ད་དེ་གལ་ཆེ་ཤོས་འདྲ་བོ་དེ་འདྲ་ཞིག། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དེ་བཞིན་ཕྱི་ལོ་1994ཟླ་བ་དགུ་པའི་ཚེས་2ཉིན་བཞུགས་སྒར་དུ་ཐོག་མར་འགོ་འཛུགས་ཀྱིས། དེ་སྔ་སྲིད་དོན་ཚོགས་པའི་ངོ་བོའི་ཐོག་ནས་མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པའམ་སྲིད་སྐྱོང་། བོད་མི་མང་སྤྱི་འཐུས་བཅས་འོས་མི་བཏོན་ནས་མི་མང་ལ་མཚམས་སྦྱོར་དྲིལ་བསྒྲགས་བྱས་ཡོད་ཀྱང་། སྐབས་16པའི་སྤྱི་འཐུས་ལྷན་ཚོགས་ནས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་བ་བཞིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྤྱི་མཚུངས་ལྟར། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཀྱང་སྲིད་སྤྱི་གཉིས་ཀྱི་འོས་མི་བཏོན་མི་ཆོག་པ་བཟོས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།